བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། རྒྱ་བོད་བར་གྱི་དམག་འཁྲུག་ཞི་བས་འདུམ་འགྲིག་མཛད་པ། བཙན་པོ་ཁྲི་རལ་པ་ཅན་གྱིས་མིའི་སྤྱི་ཚོགས་ནང་གི་འགལ་བ་དང་དཀའ་རྙོག་མཐའ་དག་ནི་མི་རང་ཉིད་ཀྱི་ངོས་ནས་བཟོས་པ་ཤ་སྟག་ཡིན་པས། དཀའ་རྙོག་དེ་དག་སེལ་བ་ཡང་མི་རང་ཉིད་ཀྱི་བྱེད་ཐབས་ལ་བརྟེན་དགོས་པ་དང་། དེ་ཡང་གྲོས་མོལ་གྱི་བྱེད་ཐབས་ནི་སྤྱི་ཚོགས་ཀྱི་འགལ་བ་འདུམ་འགྲིག་དང་དཀའ་རྙོག་སེལ་བའི་ཐབས་ལམ་ཡག་ཤོས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད། བཙན་པོ་ཁོང་གིས་ཕོ་བྲང་ཕྱི་ནང་གི་འགལ་ཟླ་དང་དཀའ་རྙོག་གི་རིགས་མཐའ་དག་དགོངས་པ་བཞེས་སྟངས་འདི་གཞིར་བཟུང་སྟེ། ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་ཐབས་གཙོ་འདོན་གནང་གི་ཡོད་པ་མ་ཟད། རྒྱ་ཆེ་ས་ནས་རྒྱ་བོད་བར་གྱི་འགལ་ཟླ་དང་དཀའ་རྙོག་གིས་མཚོན། རྒྱལ་ཁབ་དང་རྒྱལ་ཁབ་བར་གྱི་མི་མཐུན་པའི་དཀའ་རྙོག་གི་རིགས་ཐམས་ཅད་ཀྱང་གྲོས་མོལ་གྱི་ཐབས་ལམ་འདི་བརྒྱུད་ནས་གཙང་སེལ་ཐུབ་པར་འབད་བརྩོན་གནང་གི་ཡོད། སྤྱིར། རྒྱ་བོད་གཉིས་སྲིད་པ་སར་ཆགས་པ་ནས་བཟུང་སྟེ་ས་བབ་འདབས་འབྲེལ་གྱི་ཁྱིམ་མཚེས་རྒྱལ་ཁབ་ཅིག་ཏུ་གནས་པ་མ་ཟད། མ་འོངས་པར་ཡང་སྔར་བཞིན་ཕྱོགས་གཉིས་ཀ་ཁྱིམ་མཚེས་ཀྱི་གནས་བབ་ཐོག་ནས་འཚོ་ཐབས་བྱེད་དགོས་པ་ལས། རང་བྱུང་ས་བབ་ཀྱི་ཆགས་ཚུལ་འདི་ལ་སུ་གང་གིས་ཀྱང་བཟོ་བཅོས་བྱེད་ཐབས་བྲལ་བ་ཞིག་ཡིན། དངོས་ཡོད་གནས་སྟངས་འདི་ནི་བཙན་པོ་ཁྲི་རལ་པ་ཅན་གྱིས་རྒྱ་བོད་གཉིས་ཞི་གྲོས་ཀྱི་ལམ་ནས་འདུམ་འགྲིག་བྱེད་པའི་རྒྱུ་མཚན་གཙོ་བོ་དེ་ཡང་ཡིན། བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་སོགས་བཙན་པོ་ཡབ་མེས་འགའ་ཤས་རིང་རྒྱ་ནག་གི་ཐང་རྒྱལ་པོ་དང་། བོད་ཀྱི་བཙན་པོའི་བར་གཉེན་གྱི་འབྲེལ་བ་བརྒྱུད་ནས་ཆབ་སྲིད་དང་རིག་གནས། ལག་རྩལ་བཅས་ཀྱི་འབྲེལ་བ་གཏིང་ཟབ་པོ་ཞིག་བཙུགས་ཡོད་ཀྱང་། མཚམས་རེར་ས་མཚམས་རྩོད་རྙོག་སོགས་ཀྱིས་རྐྱེན་བྱས་ཏེ། རྒྱལ་ཁབ་གཉིས་ཀྱི་བར་འགལ་ཟླ་དང་དམག་འཁྲུག་ཀྱང་ལན་མང་བྱུང་སྟེ། ཕྱོགས་གཉིས་ཀའི་མི་ཕྱུགས་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་དགོས་གྱུར་ཡོད། དེར་བརྟེན། རྒྱ་བོད་གཉིས་ཀྱི་གཡུལ་འཁྲུག་སྔ་ཕྱི་དེ་དག་གིས་ཕྱོགས་གཉིས་ཀའི་བདེ་འཇགས་ལ་ཚབས་ཆེའི་གནོད་སྐྱོན་བཟོ་བཞིན་ཡོད་པའི་ཐོག་མང་ཚོགས་ཀྱི་འཚོ་བ་ལ་ཡང་དོ་ཕོག་ཚབས་ཆེན་བྱུང་སྟེ། དཔལ་འབྱོར་དང་དཔུང་ཤུགས་སོགས་གང་ཅིའི་ཐད་ནས་གྱོང་གུད་མང་པོ་ཐེབས་ཡོད་པ་སྨོས་མ་དགོས། རྒྱ་བོད་ཀྱི་དམག་མིའི་བར་གཡུལ་འཐབ་ཇི་ཙམ་བྱས་ཀྱང་། ཕྱོགས་གཉིས་ཀར་རྒྱལ་ཕམ་ཐག་ཆོད་པ་ཞིག་གཏན་ནས་ཡོང་གི་མེད་པར་བརྟེན། སྐབས་ཤིག་ནས་རྒྱལ་ཁབ་སོ་སོའི་ཞི་བའི་མང་ཚོགས་རྣམས་དམག་འཁྲུག་ལ་སུན་སྣང་སྐྱེས་ཏེ། གཡུལ་འཁྲུག་མེད་པའི་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ལ་ཡིད་སྨོན་ཆེན་པོ་བྱེད་ཀྱི་ཡོད་པ་རེད། བཙན་པོ་ཁྲི་རལ་པ་ཅན་གྱིས་ཀྱང་འབངས་མི་སེར་གྱི་རེ་བ་གསལ་པོར་རྟོགས་ཀྱི་ཡོད་སྟབས། རྒྱ་བོད་བར་གྱི་དམག་འཁྲུག་མཚམས་འཇོག་ཡོང་བར་རྒྱུན་དུ་འབད་བརྩོན་གནང་གི་ཡོད་ཀྱང་། ས་མཚམས་ཀྱི་རྩོད་རྙོག་ཆེན་པོ་ཡོད་པའི་ཐོག་དམག་འཁྲུག་སྔ་ཕྱིའི་སྐབས་ཕྱོགས་གཉིས་ཀར་མི་བསད་རྟ་འགྱེལ་གྱི་གནས་ཚུལ་མང་པོ་བྱུང་ཡོད་སྟབས། ཕྱོགས་གཉིས་ཀའི་འཁོན་འགྲས་ལས་སླ་པོས་སངས་ཐུབ་པ་ཞིག་མ་ཡིན་ལ། དམག་འཁྲུག་དེ་མ་ཐག་མཚམས་འཇོག་བྱེད་ཐུབ་པ་ཞིག་དེ་བས་ཀྱང་ག་ལ་ཡིན། ཉིན་ཞིག་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱུན་ལྡན་དང་མི་འདྲ་བར། སྦྲ་གུར་ཆེ་ཆུང་སྣ་ཚོགས་གྲལ་ལྟར་བསྒྲིགས་པའི་དཀྱིལ་དུ་ཚོམས་གུར་ཤིན་ཏུ་རྒྱ་ཆེན་པོ་ཞིག་ཕུབ་ཡོད། ཚོམས་གུར་དེ་ཕྱི་རིམ་ནང་རིམ་བྱས་ཏེ། སྐུ་སྲུང་དམག་མི་བརྒྱ་ཕྲག་ལྷག་གིས་བསྐོར་ནས་བསྲུངས་ཡོད་པ་མ་ཟད། ཚོམས་གུར་མདུན་གྱི་སྒོ་ཆེན་འགག་ཏུ་ཚོགས་ཞུགས་པ་ཡོངས་རྫོགས་ལ་ལུས་བཤེར་བྱས་པ་སོགས་ཤིན་ཏུ་དོགས་ཟོན་ནན་པོ་བྱེད་ཀྱི་ཡོད་སྟབས། སུས་མཐོང་ཡང་དེ་ནི་ཤིན་ཏུ་གལ་གནད་ཆེ་ཞིང་ཛ་དྲག་གི་རང་བཞིན་ལྡན་པའི་འདུ་འཛོམས་ཤིག་ཡིན་པ་གསལ་པོར་རྟོགས་ཐུབ། སྐབས་དེར་བོད་ཀྱི་བློན་ཆེན་མང་པོ་ཞིག་ཚོམས་གུར་དུ་སྔ་པོ་ནས་ཕེབས་ཡོད་སྟབས། བློན་ཆེན་རྣམས་ཟླུམ་སྐོར་ཟླུམ་སྐོར་བྱས་ཏེ་བརྗོད་གཞི་མ་འདྲ་བ་སྣ་ཚོགས་ཀྱི་ཐོག་གླེང་མོལ་གནང་བཞིན་ཡོད། སྐབས་དེ་འདྲ་ཞིག་ལ་བྲན་ཁ་དཔལ་ཡོན་སོགས་བོད་ཀྱི་བློན་པོ་སྐོར་ཞིག་གིས་ཐང་གི་སྐུ་ཚབ་འཐུས་མི་རྣམས་ཁྲིད་ནས་ཚོམས་གུར་གྱི་སྒོ་མདུན་དུ་ཕེབས། ཐང་གི་སྐུ་ཚབ་འཐུས་མི་ཚོར་སྣེ་ལེན་དང་བརྩི་མཐོང་ཤིན་ཏུ་ཡག་པོ་ཞུ་ཡི་ཡོད་ཀྱང་། ཚོམས་གུར་དུ་མ་འཛུལ་བའི་གོང་དུ་སྐུ་ཚབ་འཐུས་མི་རེ་རེ་བཞིན་དོགས་ཟོན་ཆེན་པོས་ལུས་བཤེར་བྱེད་ཀྱི་ཡོད་པ་མ་ཟད། ཚོམས་གུར་ནང་དུ་བཙན་པོའི་ཉེ་འཁྲིས་སུ་སྡོད་མ་བཅུག་པ་ལ་བལྟས་ན། སྐབས་དེར་རྒྱ་བོད་གཉིས་ཕན་ཚུན་དོགས་ཟོན་ཇི་ཙམ་བྱེད་ཀྱི་ཡོད་པ་ཡང་གསལ་པོ་ཤེས་ཐུབ། འོན་ཀྱང་། རྒྱ་བོད་ཕྱོགས་གཉིས་ཀ་ལ་དམག་མཚམས་འཇོག་རྒྱུའི་འདོད་པ་ཆེན་པོ་ཡོད་སྟབས། གྲོས་མོལ་བྱ་བའི་འདོད་པ་ནི་ཕྱོགས་གཉིས་ཀ་ལ་གཅིག་མཚུངས་སུ་ཡོད་པ་རེད། རྒྱ་བོད་ཀྱི་བློན་ཆེན་དང་སྐུ་ཚབ་འཐུས་མི་རྣམས་ཚོམས་གུར་དུ་འཛོམས་ནས་ཅང་མ་འགོར་བར། སྐུ་སྲུང་དམག་དཔོན་ཞིག་བྲན་ཀ་དཔལ་ཡོན་གྱི་སར་བཅར་ཏེ། བཙན་པོ་ཕེབས་ལ་ཉེ་བའི་གནས་ཚུལ་སྙན་སེང་ཞུས་པ་ན། འཕྲལ་མར་རྒྱ་བོད་ཀྱི་བློན་ཆེན་རྣམས་སོ་སོའི་བཞུགས་གྲལ་དུ་ཕེབས་ཏེ། གུས་ཞབས་དང་བཅས་བཙན་པོ་ཕེབས་པར་སྒུག་ནས་བསྡད། མཚམས་ཤིག་ལ་བཙན་པོ་ཁྲི་རལ་པ་ཅན་འཁོར་བཅས་སྐུ་སྲུང་མང་པོས་བསྐོར་བཞིན་ཚོམས་གུར་དུ་ཕེབས། བཙན་པོ་བཞུགས་ཁྲིར་འཁོད་ཟིན་པ་དང་། རྒྱ་བོད་ཀྱི་བློན་ཆེན་དང་འཐུས་མི་རྣམས་ཀྱང་སོ་སོའི་བཞུགས་གྲལ་དུ་འཁོད། སྐབས་དེར། མཛད་སྒོ་གཙོ་སྐྱོང་བས་ཚོགས་འདུ་དབུ་འཛུགས་བྱ་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས། འདི་ནི་ཐང་རྒྱལ་ཁབ་ནས་ཕེབས་པའི་སྐུ་ཚབ་འཐུས་མི་རྣམས་གཞུང་འབྲེལ་གྱི་ཐོག་ནས་བཙན་པོ་རལ་པ་ཅན་ལ་མཇལ་འཕྲད་ཞུ་བའི་མཛད་སྒོའི་རྣམ་པ་ཞིག་ཡིན། བཙན་པོ་དབུ་བཞུགས་ཀྱི་མཛད་སྒོ་དངོས་གཞི་འདིའི་ཐོག་རྒྱ་བོད་བར་གྱི་ས་མཚམས་ཀྱི་གནད་དོན་ལ་སོགས་པའི་གྲོས་གཞི་བྱེ་བྲག་པ་རྣམས་ཀྱི་ཐོག་དམིགས་བསལ་གྲོས་བསྡུར་བྱ་རྒྱུའི་མཛད་རིམ་མེད་ཀྱང་། མཛད་སྒོ་ཤིན་ཏུ་གཟབ་རྒྱས་ལྡན་པ་གོ་སྒྲིག་ཞུས་ཡོད་པ་མ་ཟད། བོད་ཀྱི་བཙན་པོས་རྒྱ་བོད་བར་གྱི་འདས་པའི་ལོ་རྒྱུས་ཀྱི་འབྲེལ་བ་དང་ད་ལྟའི་གནས་བབ། མ་འོངས་པར་མཐུན་ལམ་མཛའ་འབྲེལ་དམ་པོ་དགོས་པ་ཕྱོགས་གཉིས་ཀ་ལ་གལ་གནད་ཆེན་པོར་ཆགས་ཡོད་པ། རྒྱ་བོད་སུའི་ངོས་ནས་ཀྱང་ཕན་ཚུན་འགལ་ཟླར་འགྲོ་རྐྱེན་གྱི་བྱ་སྤྱོད་སྤེལ་མི་རུང་བ་བཅས་ཀྱི་གནད་དོན་ཞིབ་ཕྲ་གླེང་སྟེ། བཙན་པོའི་གཞི་རྩའི་དགོངས་པ་བཞེས་ཕྱོགས་དང་། རྒྱ་བོད་བར་གྱི་གནད་དོན་ཐད་གཟིགས་ཚུལ་ཅི་ཡོད་གསལ་སྟོན་མཛད། བཙན་པོ་རལ་པ་ཅན་ནི། ཕ་རོལ་པོ་མཐོ་དམན་བཟང་ངན་སུ་འདྲ་ཞིག་ཡིན་ཡང་རུང་། དེ་དང་དེར་སོ་སོའི་གནས་བབ་དང་འཚམས་པའི་བརྩི་མཐོང་སྤྲད་དེ་རང་ཕྱོགས་སུ་འགུག་པ་དང་། བྱས་པ་ཅན་ཚོའི་བློ་སྟོབས་རྒྱུན་གནས་ཡོང་ཐབས་མཛད་པའི་ཐབས་ལ་མཁས་ཤིང་། མི་བག་འཁུམ་ནུས་མེད་ཅིག་ཡིན་ན་ཡང་། དེའི་སྙིང་ལ་རུས་པ་བཅུག་སྟེ་ལྷག་བསམ་དང་། བློ་སྤོབས་ལྡན་པའི་མི་གསར་པ་ཞིག་ཏུ་བསྒྱུར་བཅོས་བྱས་པ་སོགས། མི་དབུལ་ཕྱུག་དང་མཐོ་དམན་དྲག་ཞན་ཀུན་ལ་རང་རང་གི་མོས་པ་དང་འཚམས་པའི་བྱེད་ཐབས་སྣ་མང་བཀོལ་སྤྱོད་ཐུབ་མཁན་ཞིག་ཡིན་པས། མི་མཐོ་དམན་དྲག་ཞན་ཐམས་ཅད་ཀྱི་རེ་ལྟོས་དང་། སེམས་གཏིང་ནས་དགའ་མོས་ཞུ་ས་ཞིག་ཏུ་རང་བཞིན་གྱིས་གྱུར་ཡོད། བཙན་པོ་བྱེད་ཐབས་ལ་མཁས་པའི་དབང་གིས་ཡིན་ནམ། གང་ལྟར། རྒྱའི་ཐང་གི་བློན་པོ་རྣམས་བཙན་པོ་རལ་པ་ཅན་ལ་མཇལ་ཐེངས་དང་པོ་ཡིན་ཡང་། ཐེངས་དང་པོའི་མཇལ་འཕྲད་དེའི་རིང་གི་བཙན་པོའི་སྒམ་བརླིང་སྤྱོད་གསུམ་དང་། ཞི་དུལ་བག་ཡོད། གནས་ལུགས་ཀྱིས་ཕྱུག་པའི་གསུང་མོལ་གནང་སྟངས་བཅས་ཀྱིས། ཁོང་ཚོར་ཡིད་འགུག་ནུས་པའི་ཤུགས་རྐྱེན་ཟབ་མོ་ཐེབས་ཡོད་པ་མ་ཟད། རྒྱའི་སྐུ་ཚབ་བློན་པོ་ཚོའི་བསམ་པར། བཙན་པོ་རལ་པ་ཅན་གྱི་ཐུགས་ཀྱི་བཞེད་དགོངས་ལྟར། རྒྱ་བོད་གཉིས་ཞི་འགྲིག་ལེགས་པོ་ཡོང་དགོས་པའི་ལྟ་ཚུལ་གཅིག་གྱུར་བྱུང་ཡོད། རྒྱ་ནག་གི་སྐུ་ཚབ་བློན་པོ་རྣམས་བོད་ཀྱི་བཙན་པོ་དང་མཇལ་འཕྲད་བྱུང་བའི་རྗེས། སྔར་ལས་ཀྱང་རྒྱ་བོད་བར་ཞི་འགྲིག་ཡོང་ཐབས་བྱ་དགོས་པ་ནི། ཤིན་ཏུ་གལ་ཆེན་པོ་ཡིན་པའི་ལྟ་ཚུལ་བརྟན་པོ་བྱུང་ཡོད། དེའི་རྒྱུ་མཚན་ནི། ཁོང་ཚོས་བོད་ཀྱི་བཙན་པོ་ལ་མཐུན་ཕྱོགས་ཀྱི་འབྲེལ་ལམ་བྱ་དགོས་པ་མ་གཏོགས། མུ་མཐུད་དགྲ་ཟླ་དང་ཁ་གཏད་ཀྱི་ངོ་བོའི་ཐོག་ནས་གནས་ཚེ། ས་མཚམས་ཀྱི་གནད་དོན་སོགས་ཞི་དྲག་གི་ལས་དོན་གང་ཅིའི་ཐད་ནས། ཐང་གོང་མ་ལ་གནོད་སྐྱོན་ཆེ་བ་ལས་ཕན་ཐོགས་མེད་པ་གསལ་པོ་མཁྱེན་རྟོགས་བྱུང་ཡོད་ལ། བོད་ཀྱི་དཔུང་དམག་རྣམས་དྲག་འཐབ་ཀྱི་ཁ་གཏད་ཆོག་པ་ཞིག་མིན་པ་ཡང་ཁོང་ཚོར་རྒྱུས་ལོན་གསལ་པོ་བྱུང་ཡོད། དེ་ནས་དུས་ཚིགས་བཟང་བའི་ཉིན་ཞིག་ལ། བོད་རྒྱའི་སྐུ་ཚབ་འཐུས་མི་རྣམས་བསྐྱར་དུ་ཚོམས་གུར་ཆེན་པོ་ཞིག་ཏུ་འཛོམས་ཏེ། ཉིན་ཤས་རིང་བོད་རྒྱའི་བར་གྱི་དཀའ་རྙོག་སྣ་ཚོགས་ཐོག་གྲོས་བསྡུར་མཛད་པའི་མཐའ་མར། བོད་རྒྱའི་ས་མཚམས་གཏན་འབེབས་དང་། ས་མཚམས་བརྒལ་ནས་ཕན་ཚུན་དམག་ཤེད་དང་དཔུང་འཇུག་མི་བྱེད་པའི་གྲོས་མཐུན་བྱུང་སྟེ། རྒྱ་རྒྱ་ཡུལ་ན་སྐྱིད་ཅིང་བོད་བོད་ཡུལ་ན་སྐྱིད་པས། རྒྱ་བོད་གཉིས་སུ་ཡིན་ཡང་ཁྲིམས་འགལ་གྱིས་ས་མཚམས་བརྒལ་བ་དང་། གང་བྱུང་གིས་ཡུལ་མི་གནས་སྤོ་མི་བྱེད་པ་སོགས། གྲོས་དོན་སྣ་ཚོགས་གཉིས་མོས་ཀྱིས་ཐག་གཅོད་མཛད་ཐུབ་པ་བྱུང་ཞིང་། ཐག་གཅོད་དེ་དག་ལག་ལེན་དོན་འཁྱོལ་བྱ་རྒྱུ་ཡིན་པ་གནམ་སྔོན་པོ་དང་དཀོན་མཆོག་དཔང་བཙུགས་ཀྱིས་མནའ་སྐྱེལ་བྱས་ཡོད། མནའ་སྐྱེལ་དང་དཀོན་མཆོག་དཔང་བཙུགས་ཀྱིས་བཞག་པའི་གྲོས་དོན་དེ་དག་དུས་ནས་དུས་སུ་མི་འགྱུར་བར་ཡིད་ལ་དྲན་པའི་དོན་དུ། དབོན་ཞང་མཐུན་སྒྲིལ་རྡོ་རིང་ཞེས་པ་བོད་ཀྱི་རྒྱལ་ས་ལྷ་ས་དང་རྒྱ་བོད་ཀྱི་ས་མཚམས། རྒྱའི་ཐང་གོང་མའི་རྒྱལ་ས་ཁྲང་ཨན་བཅས་སུ་བཙུགས་ཏེ། ལོ་རྒྱུས་ལ་འགྱུར་བ་མེད་པའི་དྲན་རྟེན་ཞིག་བསླངས་ཡོད།